སྤྱོད་འཇུག་ནས་གསུང་ཡ་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུངས་བཞག་པ་དེ། རང་གཅེས་པར་འཛིན་པ་དེ་ཏོག་ཤུགས་ཆུང་དང་། གཞན་གཅེས་པར་འཛིན་པ་དེ་ཤུགས་ཆེ་རུ་བཏང་། དེ་འདྲ་ཞིག་མ་བྱས་ན། ཚེ་ཕྱི་མ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་ཕར་བཞག་ནས་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡོང་གི་མ་རེད་ཟེར་གསུང་གི་འདུག་བ། ཚིགས་བཅད་འདི་ཁྱེད་རང་ཚོ་བློ་ལ་ཟིན་དགོས་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཚིག་འདི་ཁྱེད་རང་ཚོ་བློ་ལ་ཟིན་བྱས། མ་ཎི་བགྲངས་པའི་བཟོ་འདྲ་བྱས། དེ་ཚིག་འདི་ཏོག་བགྲང་གི་ཡིན་ན་ཡག་པོ་རེད་ད། ཤེས་སོང་ང་། བར་བར་ལ་ཡ། ལྷོད་ལྷོད་རུ་བྱུང་ན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་དུ་བསམ་བློ་གཏོང་དང་། ཅིག་སེམས་ནང་ལ་ཡ་ཚོར་བ་སླེབས་ཡ་ཅིག་དང་། ཨ་ནི་རང་གཅེས་འཛིན་ཁ་སྐྱེངས་ཡ་ཅིག་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་གིས་ད་གང་ལྟར་རང་གཅེས་འཛིན་གྱི་ཉེས་དམིགས་ཅིག་གསུངས་ནས། གང་ལྟར་གཞན་ལ་འཚེ་བ་མི་བྱེད་ཡ་ཟེར་དེ་རྩ་བ་ཐུག་ས་དེ། གཞན་ལ་བརྩེ་བའི་བསམ་པས་འཚེ་བ་མི་བྱེད་ཡ་དེ་གནད་འགག་ཆེན་པོ་འདུག་བ། རང་རྒྱུ་མཚན་དུ་བྱས་ཏེ། རང་དོན་ཡིད་བྱེད་ཀྱི་བསམ་པས་འཚེ་བ་སྡོམ་ཡ་གཅིག་ཡོང་དགོས་རེད་བ། ད་གཙོ་བོ་གཙོ་བོ་དེ་གཞན་ལ་བརྩེ་བའི་བློ་སྐྱེས་ནས་དེས་འཚེ་བ་སྡོམ་ཡ་དེ་དཔེ་གལ་ཆེན་པོ་འདུག་བ།